ཡ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དུས་ཚོད་རིང་པོ་ཅིག་ལ་ཡ་བཤེས་སྤྲིང་གི་ག་ལབ་དགོས་རེད། འགྲེལ་བ་དེ་མུ་མཐུད་ནས་ཞུ་ཐུབ་མ་སོང་། ཨ་ནི་ལས་ཀ་མང་པོ་ཅིག་རྐྱེན་བྱས་ནས་ཨ་ནི་དུས་ཚོད་ཁོམ་པ་ཅིག་ཡག་པོ་ཅིག་བཅད་བྱུང་མ་སོང་། ད་དེ་རིང་འདི་ནས་མར་བཤེས་སྤྲིང་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཏོག་ཙམ་ཅིག་མར་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། ད་བཤེས་སྤྲིང་ང་ཚོ་མཚམས་འདྲ་བོ་དེ་དེ་ལས་ཡོད་ད། འཁོར་བ་སྤྱི་ཡི་ཉེས་དམིགས་དང་འཁོར་བ་སོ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 འི་ཉེས་དམིགས་ཟེར་དེ་སྐོར་ལ་འགྲེལ་བཤད་ཞུ་ཡ་རེད། ད་འཁོར་བའི་གི་ཉེས་དམིགས་ཟེར་ན་འདྲ་ད་འཁོར་བའི་སྡུག་བསྔལ་བཤད་ཡ་དེ་རེད། ད་འཁོར་བའི་གི་སྡུག་བསྔལ་བསམ་པའི་སྒོ་ནས་ཨ་ནི་འཁོར་བ་ལ་སྐྱོན་བཏགས་ཡ་དང་ཉེས་དམིགས་བཏགས་ཡ་འོ་དེ་རེད། འོ་ན་འཁོར་བ་ལ་ག་ཅི་ནས་སྐྱོན་བཏགས་དགོས་ཡོད་རེད་ཟེར་ན་ང་ཚོའི་མི་ཚེ་ནང་ལོགས་ལ་ཡ་ཨ་ནི་འཁོར་བ་ལ་ཡ་ཆགས་པ་སྐྱེས། འཁོར་བ་ལ་ཡ་སྙིང་པོ་ཡོད་པ་ཅིག་མཐོང་པའི་དབང་གིས་ཨ་ནི་སོ་སོའི་མི་ལུས་རྩ་ཆེན་པོ་ཅིག་ཐོབ་བཞག་རྒྱུ་དེ་ཨ་ནི་འཁོར་བའི་བདེ་བ་གི་ཆེད་དུ་ལ་ཡ་རྒྱུག་བྱས། ཨ་ནི་མི་ལུས་རྩ་ཆེན་པོ་དེ་འཕྲོ་བརླག་བཏང་གི་ཡོད་པ་ཡིན་ཙང་ད་འཁོར་བ་ལ་སྙིང་པོ་མེད་པ་ཟེར་བཏགས་དགོས་རེད། ང་ཚོའི་མི་ལུས་རྩ་ཆེན་པོ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་དེ་འཕྲོ་བརླག་ག་འདྲ་ཞིག་འགྲོ་གི་ཡོད་རེད་ལབ་ན་འཁོར་བའི་གི་སྐྱོན་དེ་ལ་ཡོན་ཏན་མཐོང་བྱས། ཨ་ནི་དེ་ལ་ཡ་འདོད་ཆགས་དང་ད་དེ་འདྲའི་སྐྱེས་པའི་དབང་གིས་ཨ་ནི་ག་ཟེར་བ་རེད། འཁོར་བ་ནང་ཡང་ཡང་ཡང་འཁོར་བྱས། མི་ལུས་རྩ་ཆེན་པོ་ཐོབ་བཞག་རྒྱུ་དེ་འཁོར་བ་ནས་ཐར་ཐབས་མ་བྱས་པ་བྱས། འདུག་སེ་འཕྲོ་བརླག་འགྲོ་གི་ཡོད་རེད་ཅེས་གསུངས་ཡོད་རེད། ད་དེ་རིང་འདི་ནས་མར་འོ་དེ་ནས་མར་ད་མུ་མཐུད་ནས་ད་འཁོར་བའི་གི་སྐྱོན་མར་ཞུ་ཡ་ཡིན། ད་འཁོར་བའི་སྐྱོན་དེ་ལ་ཡ་འཁོར་བ་སྤྱིའི་ཉེས་དམིགས་བསམ་པ་དང་འཁོར་བ་སོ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 འི་ཉེས་དམིགས་བསམ་པ་ཟེར་ལོགས་ཀ་ཡོད་དེ། ད་དེ་རིང་ང་ཚོ་འདི་ནས་མར་ཞུ་ཡ་དེ་འཁོར་བ་སྤྱིའི་ཉེས་དམིགས་ཟེར། ད་འཁོར་བ་སྤྱིའི་ཉེས་དམིགས་དེ་ལ་བཤེས་སྤྲིང་ནང་ལོགས་ལ་ཡ་ཉེས་དམིགས་དྲུག་གསུངས་པ་རེད། ད་དྲུག་གསུངས་པ་ཡིན། ད་དང་པོ་འདི་ནས་མར་ཚིག་འགྲེལ་མར་ཞུ་གི་ཞུ་གི་ཅིག་ཕྱིན་པ་ཡིན་ན་ཨ་ནི་གོ་བརྡ་འཕྲོད་བསྡད་ཀྱི་རེད་བ། ད་དང་པོ་དེ་ཚིགས་བཅད་དེ་འདི་རེད། འཁོར་བའི་ཉེས་དམིགས་བསྒོམ་པར་གདམས་པ་ནི་ཟེར། དད་པ་འདོད་པས་ཕོངས་དང་འཆི་བ་དང་། ན་དང་རྒ་སོགས་སྡུག་བསྔལ་དུ་མ་ཡི། འབྱུང་གནས་འཁོར་བ་ལ་ནི་སྐྱོ་མཛད་ཅིང་། དེ་ཡི་ཉེས་པ་བཤད་ཀྱང་གསན་པར་མཛོད་ཟེར་ནས་གསུངས་པ་རེད། བྱས་ཙང་ད་དད་པ་ཟེར་དེ་རྒྱལ་པོ་ལ་བོས་བྱས། ད་རྒྱལ་པོ་ལ་ཡང་དད་པ་ཞེས་གསུངས། དེ་ནས་ད་འཁོར་བའི་གི་སྐྱོན་དང་པོ་དེ་ག་རེ་ལབ་ན་འདོད་པའི་གི་ཕོངས་པའི་གི་ཨ་ནི་སྐྱོན་ཡོད་རེད་གསུངས། ད་འདོད་པའི་གི་ཕོངས་པ་དང་། ད་ང་རང་ཚང་མ་ང་ཚོས་ཞེ་པོ་ཅིག་བྱེད་དགོས་བསམ་གྱི་ཡོད་དེ། འཁོར་བ་ནང་བསྡད་མཁན་མི་ཚང་མ་ལོ་ངས་འདི་བྱེད་དགོས་ངས་འདི་བྱེད་དགོས་བསམ་པའི་བསམ་བློ་ཡོད་རེད་དེ། ཡིན་ནའི་བསམ་པ་ནང་བཞིན་འགྲུབ་ཀྱི་ཡོད་མ་རེད་བ། བྱས་ཙང་འདོད་པའི་གི་ཕོངས་པའི་སྡུག་བསྔལ་དེ་ཡོད་རེད། དེ་ནས་འཆི་བའི་སྡུག་བསྔལ། ད་ང་ཚོ་ཤི་ཁ་ལ་མ་ལ་ཡ་ཨ་ནི་འཆི་བའི་གི་སྡུག་བསྔལ་དེ་ཡོད་བསྡད་པ་རེད། བྱས་ཙང་མི་མང་པོ་ཅིག་ཤི་ཁ་ལ་མ་ལ་ཤི་སྟངས་ད་ཅིག་འདྲ་མི་འདྲ་མང་པོ་ཅིག་ཡོང་གི་འདུག་ཁ་ཤས་དཔེ་ཞེད་སྣང་ཚ་བོ་ཞིག་དེ་འདྲ་ཁ་ཆེན་པོ་གདངས། ཁ་ཤས་མིག་ཆེན་པོ་དེ་འདྲ་གདངས། ཁ་ཤས་བྲང་ཁོག་ལ་ཡ་ལག་པ་འདུག་བསྡམས་བྱས་བྱས་ནས་ལག་པ་འདི་ཚོ་མུ་ཙོ་སྒོམ་པའི་བཟོ་འདྲ་བྱས་བྱས་པས་འདི་འདྲ་ཅིག་ཤི་གི་འདུག་ད་འདི་ཚོ་ཞེད་སྣང་དང་དངངས་སྐྲག་ཡོད་པ་ཅིག་ཤི་གི་ཡོད་རེད། བྱས་ཙང་འདི་ཚོ་འཆི་བའི་སྡུག་བསྔལ་མྱོང་གི་ཡོད་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ། དེ་ནས་ན་དང་རྒ་སོགས། ད་ཁ་ཤས་ན་བའི་སྡུག་བསྔལ། འཁོར་བ་ནང་ལ་ན་བའི་སྡུག་བསྔལ། ད་སྤྱིར་བཏང་ནི་མ་ན་མཁན་ད་མི་ད་ཕལ་ཆེར་ཡོད་ཀྱི་མ་རེད། ད་ན་བའི་སྡུག་བསྔལ་ད་ཡོད་རེད་དེ། ཡིན་ནའི་མི་ཁ་ཤས་ན་ཚ་དྲག་པོ་ཞེ་པོ་དེ་འདྲས་སྡུག་ཅག་ཞེ་པོ་དེ་འདྲས་ན་བ་དེ་འདྲས་ཡོང་གི་འདུག་ཨ་ནི་རྒན་གོག་ཆགས་པའི་སྡུག་བསྔལ། ད་མི་ཚང་མ་ཐ་མ་ཐ་མ་དེ་རྒན་གོག་ཆགས་འགྲོ་གི་རེད། རྒ་བའི་སྡུག་བསྔལ་སོགས། ད་གང་ལྟར་སྡུག་བསྔལ་སོགས་ཟེར་སོགས་སྒྲ་དེ་ནང་སྡུག་བསྔལ་མང་པོ་ཡོད་རེད་ཟེར་བསྟན་ཡོད་རེད། གང་ལྟར་སྡུག་བསྔལ་དུ་མ་ཡིས། ད་སྡུག་བསྔལ་མང་པོ་ཡོད་པ་ཡིས། ཨ་ནི་འབྱུང་གནས་ཟེར་དུས་ཙམ་པ་ལ་འཁོར་བ་འདི་སྡུག་བསྔལ་གྱི་འབྱུང་གནས་རེད། བྱས་ཙང་འབྱུང་གནས་ཀྱི་ཨ་ནི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་ཀྱི་འཁོར་བ་ལ་ཡིད་སྐྱོ་བར་མཛད་ཅིང་། ད་ཡིད་སྐྱོ་བར་མཛད་ཟེར་ན་འཁོར་བ་ལ་ཡ་ཨ་ནི་མི་སྡུག་པ། འཁོར་བ་ལ་སྙིང་པོ་མེད་པ། འོ་དེ་འདྲ་ཅིག་ལྟ་དགོས་རེད་གསུངས་པ། ད་ཡིད་སྐྱོ་བར་མཛད་ཅིང་། དེ་ཡི་ཉེས་པ་བཤད་ཀྱང་གསན་པར་མཛོད་ཟེར། ད་དེ་ཡི་ཉེས་པ་ཟེར་དུས་འཁོར་བ་འདི་ཨ་ནི་སྐྱོན་ཟེར་ན་འདྲ་དང་ཉེས་པ་ཁ་ཤས་ཅིག་བཤད་ཀྱང་ཟེར་ཏེ་ཁ་ཤས་ཅིག་ཨ་ནི་ངས་བཤད་ཀྱི་ཡིན། འོག་ལ་མ་ཨ་ནི་ཁྱེད་རང་རྒྱལ་པོ་ཁྱེད་རང་གིས་ཡག་པོ་བྱས་ནས་ཨ་ནི་ཉན་ཤོག་གསན་པར་མཛོད་ཟེར་དུས་ཙམ་ཡག་པོ་བྱས་ནས་ཉན་ཤོག་སློབ་སྦྱོང་བྱས་ཤོག་གསུངས་པ་ད། འོ་ད་དེ་འདྲ་འདྲ་བོ་རེད་ཞུ་ཡ། ད་དེ་ནས་ད་སྐྱོན་དང་པོ་དེ་འདི་གསུངས། ངེས་པ་མེད་པའི་ཉེས་པ་ཟེར་ཏེ། ད་འཁོར་བ་ནང་ལ་ངེས་པ་ཡོད་མ་རེད་ཟེར། ངེས་པ་མེད་པའི་ཉེས་པ་ཟེར་གསུངས། ད་ངེས་པ་མེད་པའི་ཉེས་པ་འདིར་ཕ་ནི་བུ་ཉིད་མ་ནི་ཆུང་མ་ཉིད། སྐྱེས་བུ་དགྲར་གྱུར་པ་དང་བཤེས་ཉིད་དང་། ལྡོག་པ་ཉིད་དུ་འཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས་ཅེས་གསུངས་པ་དང་། ད་འདི་ག་གསུངས་ཡོད་ལབ་ན། འཁོར་བ་ནང་ལོགས་ལ་ཡ་ང་ཚོས་ཀྱི་འདི་ངའི་པ་ཕ་ཡིན། འདི་ངའི་ཨ་མ་ལགས་ཡིན། འདི་ངའི་སྤུན་ཀྱག་ཡིན། འདི་ངའི་གྲོགས་པོ་ཡིན། འདི་ངའི་གྲོགས་མོ་ཡིན། ཁོ་ངའི་དགྲ་རེད་ཟེར་ནས། ཨ་ནི་དེ་འདྲ་ཞེ་པོ་ཅིག་ང་ཚོ་ཅིག་ཁ་ཤས་ལ་ཉེ་པོ་དང་ཁ་ཤས་ལ་ཡ་ད་སྡུག་ཅག་ཞེ་པོ་ཅིག་བརྩིས་ཏེ་འདི་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཚང་མ་ལ་ངེས་པ་གང་ཡང་ཡོད་མ་རེད་གསུང་གི་ཡོད་རེད། ད་ཕ་ནི་བུ་ཉིད། ད་ཚེ་འདི་ལ་ཡ་ཕ་ཡིན་ན་ཡང་སྐྱེ་བ་རྗེས་མ་ལ་བུ་ཆགས་འགྲོ་ཡ་དང་། མ་ནི་ཆུང་མ་ཉིད། ཚེ་འདི་ཡི་མ་འདི་སྐྱེ་བ་རྗེས་མ་ལ་སོ་སོའི་གི་ཆུང་མ་ཆགས་འགྲོ་ཡ་དང་། ཨ་ནི་སོ་སོའི་གི་སྐབས་འགའ་རེ་ལ་ཡ་ཨ་ནི་ཚེ་འདི་གི་སོ་སོའི་གི་དགྲ་འདི་སྐྱེ་བ་རྗེས་མ་ལ་ཡ་གྲོགས་པོ་ཡག་ཤོས་ཆགས་ཏེ། སྐྱེ་བོ་དགྲར་གྱུར་པ་དང་བཤེས་ཉིད་དང་ཟེར་དོན་དག་འདིར། བཟློག་པའང་ཉིད་དུ་མཆི་བས་དེ་སླད་དུ། ཟེར་བཟློག་པ་ཟེར་དུས་སྐབས་རེ་རྦད་བཟློག་ནས་དགྲ་འདི་ཚེ་འདི་ལ་དགྲ་འདི་སྐྱེ་བ་རྗེས་མ་ལ་ཨ་ནི་སོ་སོའི་གི་ཕ་མ་སྤུན་མཆེད་ཆགས་ཡ། སོ་སོའི་གི་ཕ་མ་སྤུན་མཆེད་དེ་སྐྱེ་བ་རྗེས་མ་ལ་དགྲ་ཆགས་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་བཟློག་པ་ཉིད་དུ་མཆི་བས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་འཁོར་བ་འདི་ཡི་སླད་དུ་ལ་ཡ། འདི་འདྲའི་གི་ད་ངེས་པ་མེད་པ་དེ་འདྲའི་གི་འཁོར་བའི་གི་ངེས་པ་མེད་པ་དེའི་སླད་དུ་ལ་ཡ། འཁོར་བ་དག་ན་ངེས་པ་འགའ་མ་མཆིས། ད་ག་འདྲ་འཁོར་བ་དག་ན་ཡ་ངེས་པ་དེ་འདྲ་གང་ཡང་ཡོད་མ་རེད། ད་འདི་ཅིག་ག་ལབ་དགོས་རེད། ག་དུས་ཡིན་ན་སོ་སོའི་སྤུན་ཀྱག་དེ་ག་དུས་ཡིན་ན་སྐྱེ་བ་རྗེས་མ་ལ་སྤུན་ཀྱག་ཆགས་བསྡད་ཡ་དང་ཚེ་འདིའི་དགྲ་དེ་སྐྱེ་བ་རྗེས་མ་ལ་ག་དུས་ཡིན་ན་དགྲ་ཆགས་བསྡད་ནི་གང་ཡང་ཚང་མ་རྦད་མགོ་རྟིང་ལོག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཞེ་པོ་ཞེ་པོ་ཅིག་གི་ད་ཅིག་ག་ལབ་དགོས་རེད། འདི་ངའི་སྤུན་ཡིན་ཟེར་ནས་ཆགས་པ་ཞེ་པོ་ཅིག་སྐྱེ་ཡ་དང་འདི་ངའི་དགྲ་ཡིན་ཟེར་ནས་ཞེ་པོ་ཅིག་སྡང་བ་ཞེ་པོ་བྱེད་བསྡད་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་དེ་འདྲའི་དབང་གིས་ཨ་ནི་འཁོར་བ་ནང་ལོགས་ལ་ཡ་ཨ་ནི་འཁོར་བའི་གི་ག་ལབ་དགོས་རེད། ག་ལབ་དགོས་རེད། འཁོར་བའི་གི་ད་གང་ལྟར་འདི་ངའི་སྤུན་ཡིན་ཟེར་ནས་ཞེ་པོ་ཆགས་པ་སྐྱེས་ནས་ཡོན་ཏན་འདྲ་བོ་བརྩིས་བྱས་འོ་འདུག་སེ་བྱས་པ་ཡིན་ན་ཨ་ནི་སྐྱོན་མང་པོ་ཞེ་པོ་ཅིག་ཡོང་གི་རེད་ཅེས་ད་འདི་གསུང་གི་ཡོད་པ་འདྲ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ནི་འདིའི་འོག་དེ་ལ་ངེས་པ་མེད་པའི་ཉེས་པ་ཡིན་ཙང་ངོམས་པ་མེད་པའི་ཉེས་པ་ཟེར་སྐྱོན་གཉིས་པ་དེ་གསུངས་པ། ད་འཁོར་བ་སྤྱི་ཡི་ཉེས་དམིགས་ནང་ཉེས་དམིགས་གཉིས་པ་དེ་གསུངས་པ་ངོམས་པ་མེད་པའི་ཉེས་པ་ཟེར། ད་ངོམས་པ་མེད་པའི་ཉེས་པ་ཟེར་དེ་རེ་རེ་རྒྱ་མཚོ་བཞི་ལས་ལྷག་པ་ཡི། འོ་མ་འཐུངས་ཏེ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འབྲངས་པའི་འཁོར་བ་པས། དེ་བས་ཆེས་མང་ཉིད་ཅིག་བཏུང་འཚལ་ལོ་ཟེར། ད་ང་ཚོ་འཁོར་བ་ནང་ལོགས་ལ་སྐྱེ་བ་ལེན་ནས་ཨ་མའི་འོ་མ་ཞིག་འཐུང་ཡ་དེ། ད་ཚད་འདྲ་བོ་ཅིག་གྲངས་ཀ་འདྲ་རྒྱག་གི་ཡིན་ན། རྒྱ་མཚོ་ཆེན་པོ་བཞི་ལས་ལྷག་པ་བཏུང་བ་རེད་ཟེར། ད་ང་ཚོ་སྤྱིར་བཏང་རྒྱ་མཚོ་གཅིག་གི་ཚད་ཀྱི་འོ་མ་བཏུང་དགོས་བྱུང་ན་ད་ཞེ་པོ་མང་པོ་རེད་བ། ད་རྒྱ་མཚོ་ཆེན་པོ་བཞིའི་འོ་མ་བཏུང་ཟེར་ན་ད་ཧ་ལས་རེད་བ། ད་ང་ཚོ་ད་ལྟ་འཛམ་བུ་གླིང་འདི་ག་རྒྱ་མཚོ་ཆེན་པོ་གཅིག་འདི་གི་འོ་མ་བཏུང་དགོས་བྱུང་ན་ཡང་ཧང་སང་ཡ་རེད་བ། ད་ང་ཚོ་ད་ལྟ་འཁོར་བ་ནང་ལ་སྐྱེ་བ་ལེན་སྐྱེ་བ་ལེན་ཨ་མའི་འོ་མ་བཏུང་བཞག་རྒྱུ་གི་ཚད་འདྲ་བོ་དེ་རྒྱ་མཚོ་ཆེན་པོ་བཞི་ལས་ལྷག་པ་བཏུང་ཚར་རེད་གསུངས་ཏེ། རེ་རེ་རྒྱ་མཚོ་བཞི་ལས་ཟེར། རེ་རེ་ཟེར་ཚིག་དོན་དག་སྐྱེ་བ་རེ་རེ་འདུག་ཕྱིན་ནས་མར་གྲངས་ཀ་རྒྱག་ཡོང་དུས་ཙམ་པ་ལ་ང་ཚོ་འཁོར་བ་ནང་ལོགས་ལ་རྒྱ་མཚོ་ཆེན་པོ་བཞི་ལས་ལྷག་པ་ཡི་ཨ་ནི་འོ་མ་འཐུང་ཚར་རེད། འོ་མ་འཐུང་སྟེ་ཟེར་འཐུང་ཚར་བ་འཐུང་ཚར་ཟེར་བ་དེ་འཐུང་ཟེར་དེ་འདས་ཚིག་སྦྱར་རེད། ད་འཐུང་ཚར་བ་རེད་ཟེར་བ་སྐྱེ་བ་ལེན་འཐུང་ཚར་བ། ད་ད་དུང་ཡིན་ན་ཡང་འཁོར་བ་ནས་ཐར་ཐབས་མ་བྱས་ཀྱང་འཁོར་བ་ལ་ཡོན་ཏན་རེ་མཐོང་འདུག་བསྡད་པ་ཡིན་ན་ཡང་བསྐྱར་འཁོར་བ་ནང་ལ་སྐྱེ་བ་ལེན་སྐྱེ་བ་ལེན་ཡང་བསྐྱར་རྒྱ་མཚོ་ཆེན་པོ་བཞིའི་འོ་མ་དེ་འདྲ་བཏུང་དགོས་ཡ་ཆགས་ཀྱི་རེད་ད་ཟེར། ད་འདི་གསུང་གི་རེད། འོ་མ་འཐུང་སྟེ། ད་དུང་ཡིན་ཨ་ནི་སོ་སོའི་སྐྱེ་བོའི་རྗེས་སུ་འབྲང་བས། ད་དུང་ཡིན་ན་འཁོར་བ་ནས་ཐར་ཐབས་མ་བྱས་པ་ཅིག་འཕགས་པ་དེ་ཚོ་གི་རྗེས་སུ་མ་འབྲང་བ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་རྗེས་སུ་མ་འབྲང་བ་ཅིག་འཁོར་བའི་གི་འཁོར་བ་པ་ཁོ་རང་ཚོ་ནང་ཕན་ཚུན་གྱི་རྗེས་སུ་འབྲངས་ནས། ཨ་ནི་ཁོ་ཚོ་འཁོར་བ་པ་ནང་འཁོར་བ་པ་ནི་འཁོར་བ་པ་རང་རེད། འཁོར་བའི་གི་ཡོན་ཏན་དང་ཨ་ནི་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་དང་འདི་འདྲ་རྐྱང་རྐྱང་ལབ་ཀྱི་རེད། དེ་འདྲ་རྐྱང་རྐྱང་སྐོར་ལ་སྐད་བཤད་འདི་གི་རེད་བ། དེ་བ་ཡིན་ཙང་ཨ་ནི་དེ་འདྲའི་རྐྱེན་བྱས་ནས་ཡང་བསྐྱར་འཁོར་བ་ནང་ལྷུང་བསྡད་རེད་གསུངས་པ། ད་ད་དུང་ཡིན་ཨ་ནི་སོ་སོའི་སྐྱེ་བོའི་རྗེས་སུ་འབྲངས་པ་ཡིན་ན་ད་འཕགས་པའི་གི་རྗེས་སུ་མ་འབྲང་བ་སངས་རྒྱས་དང་བྱང་ཆུབ། འོ་ཡ། ད་ཏོག་ཙམ་ཆད་འགྲོ་ཉེན་སོར་ཅིག་འདུག་ད་གང་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྗེས་སུ་མ་འབྲང་བ་བྱས། འཁོར་བ་པ་ཚོ་གི་རྗེས་སུ་འབྲང་བ་ཡིན་ན་ཨ་ནི་ཡང་བསྐྱར་ཨ་ནི་འཁོར་བ་ནང་ལ་ལྷུང་བྱས། ད་སྔོན་མ་རྒྱ་མཚོ་ཆེན་པོ་བཞིའི་འོ་མ་བཏུང་ཚར་རེད་ལ། མ་འོངས་པ་ཡིན་ན་རྒྱ་མཚོ་ཆེན་པོ་བཞིའི་འོ་མ་བཏུང་དགོས་ཡ་དེ་འདྲ་ཆགས་ཀྱི་རེད་གསུངས་པ་རེད། ད་དུང་ཡིན་ད་དུང་ཨ་ནི་སོ་སོའི་སྐྱེ་བོ་ཡི་རྗེས་སུ་འབྲངས་པ་ཡིན་ན། ཨ་ནི་འཁོར་བ་པས་དེ་བས་ཆེས་མང་། ཆེས་མང་ཟེར་ན་ད་ལྟ་རྒྱ་མཚོ་ཆེན་པོ་བཞི་བཏུང་སྟེ་མ་འོངས་པ་དེ་ལས་མང་བ་བཏུང་དགོས་ཡ། ཆེས་མང་བ་ཟེར་ན་དེ་ལས་མང་བ་ཟེར་བ་རེད། དེ་བས་ཆེས་མང་ཉིད་ཅིག་བཏུང་འཚལ་ལོ་ཟེར་དོན་དག་འདི་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་སྐྱོན་གཉིས་པ་དེ་གསུངས་པ་རེད། འཁོར་བའི་གི་སྐྱོན་གཉིས་པ་དེ། ག་ས་འཁོར་བ་སྤྱིའི་ཉེས་དམིགས་གཉིས་པ་དེ་གསུངས་པ་རེད། ད་ཉེས་དམིགས་གསུམ་པ་དེ་ལ་གསུམ་པ་དང་བཞི་པ་གཉིས་མཉམ་དུ་བསྟན་པ་རེད། ད་ཉེས་དམིགས་གསུམ་པ་དང་བཞི་པ་འདིར་གྲངས་མེད་པ་འཆི་བ་དང་གྲངས་མེད་པ་སྐྱེ་བའི་ཉེས་པ་ཟེར། ད་ང་ཚོ་གྲངས་མེད་པ་ཤི་བའི་ཉེས་པ་ཟེར་དང་གྲངས་མེད་པ་སྐྱེ་བ་མ་ལེན་པའི་ཉེས་པ་ཟེར་དེ་འདི་བསྟན་གྱི་ཡོད། ད་གྲངས་མེད་པ་ཤི་བའི་ཉེས་པ་དེ་ཚིགས་བཅད་འདི་འདི་རེད། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་ཉིད་ཀྱིས་འདས་གྱུར་ཏེ། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུའི་གྲངས་སྙེད་ས་ཡིས་ལང་མི་འགྱུར་ཟེར། ད་འདི་ཉེས་དམིགས་གཉིས་ཀ་སྟོན་པར། ད་ཚིག་རྐང་དང་པོ་གཉིས་འདི་གིས་གྲངས་མེད་པ་ཤི་བའི་ཉེས་དམིགས་དང་། ཚིག་རྐང་འོག་མ་འདི་གཉིས་འདི་གིས་གྲངས་མེད་པ་སྐྱེ་བ་ལེན་པའི་ད་ཉེས་དམིགས་ཟེར་བ་རེད། འོ་ད་འདི་བསྟན་པ་རེད། ད་འདི་ཚིག་འགྲེལ་ཞུ་བ་ཡིན་ན། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་ཉིད་ཀྱིས་འདས་གྱུར་ཏེ། ད་ང་ཚོ་སོ་སོ་འཁོར་བ་ནང་ལོགས་ལ་སྐྱེ་བ་རེ་རེ་ལེན། ལུས་པོ་རེ་རེ་སྐྱེ་བ་ལེན། ཕུང་པོ་རེ་རེ་སྐྱེ་བ་ལེན་བྱ་རྒྱུ་དེ་རུས་པའི་གི་ཕུང་པོ་རུས་ཁོག་འདི་གས་དེ། ད་ང་ཚོ་དེ་རིང་སང་ཉིན་མེ་སྲེག་རྒྱབ། ཨ་ནི་ས་འོག་ལ་སྦས། ད་དེ་འདྲ་བྱས་ནས་མེད་པ་ཆགས་འགྲོ་གི་ཡོད་རེད་མ་གཏོགས། གཞན་ང་ཚོའི་རུས་ཁོག་དེ་ད་ལྟ་ལྷག་བསྡད་ཡོད་ན། སྐྱེ་བ་ལེན་རྒྱུ་གི་རུས་ཁོག་དེ་ལྷག་བསྡད་ཡོད་ན། དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་ན། རིའི་རྒྱལ་པོ་རི་རབ་ནང་བཞིན་ཡར་བརྩེགས་ནས། རིའི་རྒྱལ་པོ་རི་རབ་ལས་ལྷག་པ་དེ་འདྲའི་གི་དཔེ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། ད་བྱས་ཙང་རེ་རེའི་བདག་ཉིད་ཟེར་ན་སོ་སོའི་གི་ཟེར། ད་སྐྱེ་བ་རེ་རེ་ལེན་བྱ་རྒྱུ་གི་རུས་པའི་གི་ཕུང་པོ་དེ་ཟེར་བ་རེད། ལྷུན་པོ་ཟེར། ད་ལྷུན་པོ་ལབ་ན་ག་ཟེར་བ་ལབ་ན་རི་རབ་ཟེར་བ། ད་རི་ཆེན་པོ་རི་རབ་ཟེར་ཆོག་ར། རིའི་རྒྱལ་པོ་རི་རབ། ལྷུན་པོ་མཉམ་པ་ཉིད་ཀྱིས་ཟེར། ད་རི་རབ་དང་མཉམ་པ་དེ་འདྲས་ཅིག་རྙེད་ཀྱི་རེད། ད་ང་ཚོའི་ལུས་སྐྱེ་བ་ལེན་བྱ་རྒྱུ་གི་ལུས་དེ། བྱས་ཙང་ད་ད་དུང་ཡིན་ན་ཡང་འཁོར་བ་ནས་ཐར་ཐབས་མ་བྱས་ན། མ་འོངས་པ་ལ་ཡང་བསྐྱར་འཁོར་བ་ནང་ལུས་ལེན་ལུས་ལེན། ཡང་བསྐྱར་རིའི་རྒྱལ་པོ་རི་རབ་ནང་བཞིན་གྱི་ཡང་བསྐྱར་ཕུང་པོ་མང་པོ་ཅིག་ལེན་དགོས་ཐུག་གི་རེད་ད་ཅེས་གསུངས་པ་རེད། འོ་འདི་གྲངས་མེད་པ་ཨ་ནི་ཤི་ཚར་བ་ཟེར་བ་རེད། ད་དེ་འདྲས་ཀྱི་ཉེས་དམིགས་བསྟན་པ། ད་གྲངས་མེད་པ་སྐྱེ་བའི་ཉེས་དམིགས་འདི་ག་རེ་གསུངས་ན། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུའི་གྲངས་ཀྱང་ས་ཡིས་ལང་མི་འགྱུར་གསུངས་རེད། ད་འདི་ཏོག་ཙམ་ཞུ་བ། ད་ངས་འདི་ཨིན་ཊར་ནེཊ་དེ་དེ་རིང་ཡག་པོ་བྱེད་མི་འདུག་ད། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུའི་གྲངས་ཀྱང་ས་ཡིས་ལང་མི་འགྱུར་གསུངས། མ་ཡི་ཐུག་མཐའ་དེ་གསུངས་པ་ལ། མ་ཡི་ཐུག་མཐའ་ཟེར་ན་འདི་རེད་ད། ང་ཚོ་ག་ཟེར་བ་རེད། སྐྱེ་བ་རེ་རེ་ལེན་བྱ་རྒྱུ་གི་ཨ་མའི་གི་གྲངས་ཀ་བརྩི་དགོས་ར། འདི་རྒྱ་ཤུག་གི་ཚི་གུ་ལ་ད་མ་ཡི་ཐུག་མཐའ། མ་ག་ཚོད་ལེན་འདུག་འདི་གྲངས་ཀ་རེ་ཐུག་ཡ་མཐའ་མ་འདྲ་བོ་བརྩི་གི་ཡིན་ན། ད་འདི་རྒྱ་ཤུག་ཚི་གུ་ཟེར་ན། རྒྱ་ཤུག་གི་ཚི་ན་རྒྱ་ཤུག་ལབ་ན་རྒྱ་ཡི་ཤུག་པ། ང་ཚོ་ཤུག་པ་ཟེར་ཆོག་རང་ཤིང་ཤུག་པ། ཤུག་པའི་གི་སྒང་ལ་རྡོག་རྡོག་ཞིག་སྐྱེ་བ་དེ་ལ་ཚི་གུ་ཟེར་གི་འདུག་བྱས་ཙང་རྒྱ་ཤུག་གི་ཚི་གུ་འདི་རིལ་བུའི་གྲངས་ཟེར་ན། ཚི་གུ་རྡོག་རྡོག་རིལ་རིལ་བྱེད་པ་ར། འདི་རིལ་བུ་འདི་ཨ་ནི་སྐྱེ་བ་རེ་ལ་མ་རེ་རེ་ལེན་རྒྱུ་ལ་སྐྱེ་བ་རེ་རེ། ད་སྐྱེ་བ་རེ་རེ་གི་ཨ་མ་རེ་རེ་ལ་ཡ་ཚི་གུ་རེ་རེ་འདུག་བརྩིས་པ་ཡིན་ན། ད་འཛམ་བུ་གླིང་ས་གང་ག་ལ་ཡ་ཚི་གུ་རེ་རེ་འདུག་བཞག་ཆོག་འཛམ་བུ་གླིང་ས་གང་ག་རྫོགས་འགྲོ་གི་རེད་དེ། ཁྱེད་རང་གི་སྐྱེ་བ་ལེན་བྱེད་རྒྱུ་ཨ་མའི་གི་གྲངས་ཀ་གི་ཚི་གུ་འདི་རྫོགས་གི་མ་རེད་གསུངས། ད་དེ་འདྲའི་གི་ང་ཚོ་གྲངས་ཀ་མང་པོ་ཅིག་སྐྱེ་བ་ལེན་ཚར། མ་ཡི་སྐྱེ་བ་ལེན་བྱེད་ཨ་མ་མང་པོ་དེ་འདྲའི་ལེན་ཚར་བ་རེད་གསུངས། ད་བྱས་ཙང་མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུའི་གྲངས་ཀྱང་ས་ཡིས་ལང་མི་འགྱུར། ས་ཟེར་ཡ་དེ་ང་ཚོ་འཛམ་བུ་གླིང་ས་གཞི་གང་ག་ལ་ཡ། ས་གཞི་རེ་རེ་ལ་ཡ་ས་རེ་རེ་ལ་ཡ་རིལ་བུ་རེ་རེ་བཞག་བྱས་འདུག་ཟེར་ནས་རིལ་བུ་རེ་རེ་བཞག་ནས་འགྲོ་བ་ཡིན་ན་འཛམ་བུ་གླིང་ས་གང་ག་རྫོགས་འགྲོ་གི་རེད། ཡིན་ནའི་ཁྱེད་རང་གི་ད་དུང་སྐྱེ་བ་རེ་རེ་ལ་ཨ་མ་རེ་རེ་ལེན་བཞག་རྒྱུ་གི་གྲངས་ཀ་འདི་རྫོགས་གི་མ་རེད་གསུངས་པ་རེད། བྱས་ཙང་དེ་འདྲའི་གི་སྐྱེ་བ་མང་པོ་ལེན་ཚར་བ་རེད་གསུངས་པ་རེད། ད་ད་དུང་ཡིན་ན་ཡང་ང་ཚོ་ཨ་ནི་འཁོར་བ་ནས་ཐར་ཐབས་མ་བྱས་ན་མ་འོངས་པ་ཡིན་ནའི་དེ་འདི་བཞིན་བྱས་ནས་སྐྱེ་བ་མང་པོ་ལེན་དགོས་ཡ་དེ་ནས་ལེན་དགོས་ཡ་དེ་ནས་ཆགས་ཀྱི་རེད་ཟེར་ནས་འོ་དེ་གསུངས་པ་རེད། ད་དེ་རེད། ད་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར་གསུངས། ད་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་འདི་དེ་བཞག་དགོས་མེད་འགྲོ། ད་ང་ཚོ་འཁོར་བའི་ཉེས་དམིགས་དེ་ལ་དེ་རིང་ང་ཚོ་བཤད་ཡ་དེ་འཁོར་བའི་ཉེས་དམིགས་འཁོར་བ་སྤྱིའི་ཉེས་དམིགས་དེ་ལ་དྲུག་ཡོད་པའི་ནང་ནས་ཨ་ནི་འཁོར་བ་སྤྱིའི་ཉེས་དམིགས་དེ་ལ་གསུམ་དེ་ཞུས་ཟིན་པ་བྱས། ལྷག་མ་དེ་གའི་དེ་ང་ཚོ་ཡང་སང་ཉིན་གནངས་ཉིན་དེ་མར་མུ་མཐུད་ནས་མར་ག་ཚོད་ག་དུས་དུས་ཚོད་ཁོམ་པ་ཡིན་ན་མར་ཞུ་གི་ཞུ་གི་བྱས་འགྲོ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡིན། འོ་དེ་འདྲ་འདྲ་བ་ཅིག་ཡིན་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།